རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་མི་ལ་རས་པའི་རྣམ་ཐར། མཆོག་གྱུར་ཞི་བ་མྱ་ངན་ལས་འདས་པའི་མཛད་པ། དང་པོ་བླ་མ་དང་ཞལ་མཇལ་བའི་སྐོར། ཡང་རས་ཆུང་བས་བླ་མ་ལགས། ལས་དཀར་པོ་མཛད་གསུང་བ་དམ་པའི་ཆོས་ལས་དབུ་མེད་པའི་རྗེ་བཙུན་ཆོས་དང་མཇལ་བའི་རྐྱེན་ཇི་ལྟ་བུ་ཞིག་བྱུང་ཞུས་པས། རྗེ་བཙུན་གྱི་ཞལ་ནས་ང་མཐུ་དང་སེར་བའི་སྡུག་ལ་འགྱོད་ནས་ཆོས་དྲན་དྲགས་ཉིན་ཟས་མི་དྲན། སྐྱིད་ན་སྡོད་སྙིང་འདོད། བདེ་ན་འགྲོ་སྙིང་འདོད། མཚན་གཉིད་དུ་མི་འགྲོ་བའི་སྐྱོ་ཤས་དང་ངེས་འབྱུང་ཡོད་རུང་ཆོས་ལ་འགྲོ་ཟེར་ནི་མ་ནུས། བླ་མའི་ཞབས་ཏོག་བྱེད་ཅིང་བསྡད་པའི་ངང་ནས་ཆོས་བྱེད་པའི་ཐབས་ཤིག་ཇི་ལྟར་བྱ་སྙམ་པའི་བསམ་པ་དྲག་པོ་རྒྱུན་ཆགས་སུ་ཡོད་པའི་ཚེ། བླ་མ་ལ་མེད་པ་ཐམས་ཅད་ཟས་ལེན་བྱས་པས་ཆོག་པའི་ཡོན་བདག་ཟས་ནོར་དུ་འཛོམས་ལ་དད་གུས་ཆེ་བ་ཞིག་ཡོད་པ་དེ། ནད་དྲག་པོ་ཞིག་གིས་ཟིན་ནས་བླ་མ་སྔས་དྲུང་ལ་གདན་དྲངས་སོང་། དེ་ནས་ཞག་གསུམ་ལོན་པ་དང་བླ་མ་ཞལ་འཛུམ་ནག་རོག་གེ་བ་ཞིག་བྱས་བྱོན་བྱུང་བ་ལ། བླ་མ་ལགས་དེ་འདྲའི་ཞལ་འཛུམ་ནག་པ་ཅི་ལགས་ཞུས་པས། འདུ་ཤེས་ཐམས་ཅད་མི་རྟག་པར་འདུག་མདང་ངའི་ཡོན་བདག་དགའ་མོ་དེ་ཡང་ཤི་སོང་བས་འཁོར་བ་འདི་ལ་ཡིད་ཅིག་སྐྱོ་བ་ཡིན། ལར་མི་རྒན་ངས་ཀྱང་གཞོན་སོ་དཀར་ནས་རྒན་སྐྲ་དཀར་གྱི་བར་ལ་མཐུ་གཏད་སེར་གསུམ་ཞིག་ལ་ལས་བྱས། བུ་ཁྱོད་ཀྱིས་ཀྱང་གཞོན་ནུ་ནས་མཐུ་དང་སེར་བའི་སྡུག་ཆེན་པོ་བསགས། དེ་ཀུན་ཀྱང་ང་རང་གི་ཐོག་ཏུ་འོང་བར་འདུག་གསུངས། སེམས་ཅན་དེ་རྣམས་བླ་མ་རང་གིས་མཐོ་རིས་དང་ཐར་པར་མི་དྲང་བ་ལགས་སམ་ཞུས་པས། སེམས་ཅན་རྣམས་ངོ་བོ་ཆོས་ཉིད་ཡིན་པ་དང་རྣམ་པ་མཐོ་རིས་དང་ཐར་པ་འདྲེན་པའི་གོ་ཡུལ་ཞིག་ཏུ་ཡོད། ཆོ་ག་ཞིག་ཀྱང་ཤེས་ཏེ་དེ་རྣམས་གོ་བ་དང་ཚིག་ཏུ་ལུས་ནས་རྐྱེན་བྱུང་ཚེ་ཕན་ཐོགས་པའི་གདེང་ཐོབ་པ་ཞིག་རང་མི་འདུག་པས། ད་ང་རྐྱེན་ཐུབ་པའི་ཆོས་ཤིག་བྱེད་པ་ཡིན་པས་ཁྱོད་ཀྱིས་ངའི་བུ་སློབ་རྣམས་སྐྱོངས། ངས་ཁྱོད་ཀྱི་མཐོ་རིས་དང་ཐར་པའི་ལམ་སྣ་ཟིན་པ་ཞིག་བྱའོ། ཡང་ན་ཁྱོད་རང་ཆོས་གྱིས་ལ་ང་ཡང་མཐོ་རིས་དང་ཐར་པའི་ལམ་སྣ་ཟིན་པ་ཞིག་གྱིས། ངས་མཐུན་རྐྱེན་རྣམས་སྦྱར་གྱིས་གསུང་བས་ངའི་འདོད་པ་འགྲུབ་སྟེ། བདག་གིས་ཆོས་བྱེད་པར་ཞུ་ཞུས་པས། འོ་ན་ཁྱོད་ལོ་ཡང་གཞོན་སྙིང་རུས་དང་དད་པ་ཡང་ཆེ་རབས་ཤིག་འདུག་པས་ཆོས་རྣམ་དག་རང་ཞིག་གྱིས་ཤིག་གསུངས་ནས་ཡར་ལངས་ཀྱི་ཐེ་འཁྲུག་འདྲེས་པ་མཛོ་ཁལ་གཅིག་མཛོ་དང་བཅས་པ་གནང་སྟེ། གཙང་རོང་གི་སྣར་ཞེས་བྱ་བ་ན། བླ་མ་རོང་སྟོན་ལྷ་དགའ་ཞེས་བྱ་བ་དམ་ཆོས་རྫོགས་པ་ཆེན་པོ་ལ་མཁས་ཤིང་གྲུབ་པ་བརྙེས་པ་ཞིག་བཞུགས། དེར་སོང་ལ་སྒྲུབ་པ་ཡོངས་དག་ཅིག་གྱིས་ཤིག་གསུངས། ངས་ཀྱང་བླ་མའི་ལུང་བསྟན་པ་ལྟར་གཙང་རོང་སྣར་དུ་འོངས་ནས་རྩད་བཅད་པས། བླ་མའི་ཇོ་མོ་དང་གྲྭ་བ་འགའ་འདུག་པ་རྣམས་ན་རེ། འདི་མར་དགོན་ཡིན་ཏེ་བླ་མ་ད་ལྟ་འདི་ན་མི་བཞུགས། མྱང་སྟོད་རི་ནང་བྱ་བའི་བུ་དགོན་ཞིག་ན་བཞུགས་ཟེར། འོ་ན་ང་བླ་མ་ཡོན་ཏན་འཕྲོ་བསྒྱུར་གྱི་འདིར་བཏང་ནས་རྫོང་བ་ཞིག་ཡིན་པས་མཇལ་བའི་གྲོགས་དན་གྱིས་དང་ཞེས་ལོ་རྒྱུས་རྣམས་རྒྱས་པར་བཤད་པས། ཇོ་མོའི་གྲྭ་བ་ཞིག་ངའི་ལམ་སྣ་ལ་གཏོང་བའི་མྱང་སྟོད་རི་ནང་དུ་བླ་མ་དང་མཇལ། ཐེ་འཁྲུག་དང་མཛོའི་ཕྱག་རྟེན་ཕུལ། བདག་ཉི་མ་ལ་སྟོད་ནས་འོང་བའི་མི་སྡིག་པོ་ཆེ་ཞིག་ལགས་པས་འཁོར་བ་ལས་ཚེ་འདིར་གྲོལ་བའི་ཆོས་ཤིག་ཞུ་ཞེས་པས་བླ་མའི་ཞལ་ནས། ངའི་དམ་ཆོས་རྫོགས་པ་ཆེན་པོ་འདི་རྩ་བ་བྱུང་རྒྱུར་རྩེ་མོ་ཐོབ་རྒྱུར་འབྲས་བུ་ཡོག་རྒྱུར། ཉིན་བསྒོམ་ན་ཉིན་སངས་རྒྱ། ནུབ་བསྒོམ་ན་ནུབ་སངས་རྒྱ། སྐལ་ལྡན་ལས་འཕྲོ་ཅན་ལ་སྒོམ་མི་དགོས་པར་ཐོས་པས་གྲོལ་བ་དབང་པོ་ཡོངས་རབ་ཀྱི་ཆོས་སྐལ་ཡིན་པས་དེར་སོང་། དབང་དང་གདམས་པ་གནང་བ་ལས། ངའི་བསམ་པ་ལ་ངས་དང་པོ་མཐུ་བྱས་པས་ཞག་14་ལ་རྟགས་ཆེན་པོ་ཐོན། སེར་བ་ཞག་བདུན་གྱིས་ཆོག་པ་བྱུང་། ད་མཐུ་དང་སེར་བ་ལས་ཀྱང་སླ་བའི་ཆོས་ཉིན་བསྒོམ་ན་ཉིན་སངས་རྒྱ། ནུབ་བསྒོམ་ན་ནུབ་སངས་རྒྱ། སྐལ་ལྡན་ལས་འཕྲོ་ཅན་ལ་ཐོས་པས་སྒོམ་མི་དགོས་པ་འདི་འདྲ་དང་འཕྲད་ལུགས་ཀྱིས། ང་ཡང་ལས་འཕྲོ་ཅན་ཞིག་ཡིན་པ་འདུག་སྙམ་ང་རྒྱལ་དང་བཅས་མ་བསྒོམ་པར་ཉལ་བསྡད་པས། ཆོས་དང་གང་ཟག་ཐ་དད་དུ་སོང་བའི་ཚེ། ཞག་འགའ་སོང་བ་དང་བླ་མའི་ཞལ་ནས། ཁྱོད་ལ་སྟོད་ནས་འོང་བའི་མི་སྡིག་པོ་ཆེ་ཡིན་ཟེར་བ་བདེན་པར་འདུག་ངའི་ཆོས་ཀྱི་ཁ་ཕོ་དེ་ཡང་ཅུང་ཟད་ཆད་པ་ཞིག་བྱུང་འདུག་པས་ངས་ཁྱོད་མི་དྲང་བར་འདུག་པས། ད་ཁྱོད་རང་ལྷོ་བྲག་གྲོ་བོ་ལུང་ཞེས་བྱ་བའི་དགོན་པ་ན་རྒྱ་གར་གྱི་གྲུབ་ཆེན་ནཱ་རོ་པའི་དངོས་སློབ་སྐྱེས་མཆོག་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ཞེས་བྱ་བ་སྔགས་གསར་མའི་གྲུབ་ཐོབ་ས་གསུམ་ན་འགྲན་ཟླ་དང་བྲལ་བ་ཞིག་བཞུགས། དེ་དང་ཁྱོད་རང་ཚེ་སྔ་མ་ནས་ལས་འབྲེལ་འདུག་པས་དེར་སོང་ཞིག་གསུངས། དེར་ངས་སྒྲ་བསྒྱུར་མར་པའི་མཚན་ཐོས་པ་ཙམ་གྱིས་སེམས་ལ་སྨྲ་མི་ཤེས་པའི་དགའ་བ་དང་ལུས་ལ་བ་སྤུ་ཀུན་གཡོ་བའི་བདེ་བ་མཆི་མ་འཁྲུགས་པའི་མོས་གུས་ཚད་མེད་པ་ཞིག་བྱུང་བས། བློ་རྩེ་གཅིག་ཏུ་དྲིལ་ནས། ལམ་རྒྱགས་དང་པོ་ཏི་འདྲ་ཡོད་པ་ཁྱེར་ཏེ་བསམ་པ་གཞན་གྱིས་བར་མ་ཆོད་པར་བླ་མ་དང་མཇལ་ཏེ་ཞལ་མཐོང་བ་ཞིག་ནམ་འོང་ན་ནམ་འོང་ན་བསམ་ཞིང་ཕྱིན། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་མི་ལ་རས་པའི་རྣམ་ཐར་མཆོག་གྱུར་ཞི་བ་མྱ་ངན་ལས་འདས་པའི་མཛད་པ་དང་པོ་བླ་མ་དང་ཞལ་མཇལ་བའི་སྐོར། ང་གྲོ་བོ་ལུང་དུ་ནངས་པར་སླེབས་འོང་བའི་དོ་ནུབ་མར་པའི་མནལ་ལམ་དུ་པཎ་ཆེན་ནཱ་རོ་བྱོན་ཏེ་དབང་བསྐུར། རྒྱུ་བཻ་ཌཱུརྱ་ལས་གྲུབ་པའི་རྡོ་རྗེ་རྩེ་ལྔ་པ་དྲི་མས་ཅུང་ཟད་གོས་པ་གཅིག་དང་། གསེར་གྱི་བུམ་པ་བདུད་རྩིས་གང་བ་གཅིག་གནང་ནས། རྡོ་རྗེ་འདིའི་དྲི་མ་བུམ་ཆུ་འདིས་ཁྲུས་ལ་རྒྱལ་མཚན་གྱི་རྩེ་ལ་ཤོར་ཅིག། དེས་རྒྱལ་བ་གོང་མ་རྣམས་མཉེས་ཤིང་སེམས་ཅན་རྣམས་མགུ་བར་བྱེད་པ་ཡིན་པས་རང་གཞན་གྱི་དོན་འགྲུབ་པ་ཡིན་ནོ་གསུངས་ནས་ནམ་མཁའ་ལ་གཤེགས་པ་དང་། བླ་མའི་བཀའ་བཞིན་བུམ་ཆུའི་རྡོ་རྗེ་སྤྲུལ་ཏེ་རྒྱལ་མཚན་གྱི་རྩེ་ལ་ཤར་བས། རྡོ་རྗེའི་འོད་ཀྱིས་འཇིག་རྟེན་ཀུན་ཁྱབ་ཅིང་། རིགས་དྲུག་གི་སེམས་ཅན་རྣམས་ལ་ཕོག་པས་སྡུག་བསྔལ་མེད་པའི་བདེ་བའི་ངང་ནས་རྗེ་བཙུན་མར་པ་རང་དང་རྒྱལ་མཚན་ལ་སེམས་ཅན་ཀུན་གྱིས་ཕྱག་འཚལ་ཞིང་མཆོད་བསྟོད་འབུལ་བ་དང་། རྒྱལ་བ་རྣམས་ཀྱིས་རྒྱལ་མཚན་ལ་རབ་གནས་མཛད་པ་ཞིག་རྨིས་པས་ཐུགས་རྒྱུད་ཅུང་ཟད་འཁྲུངས་པའི་ངང་ནས་ནར་སད་པ་དང་། ཐུགས་དགྱེས་ཤིང་སྤྲོ་བ་ཞིག་བྱུང་བའི་ངང་ནས་ཡུམ་ཚ་བ་འདྲེན་དུ་བྱུང་སྟེ་བླ་མ་ལགས། མདང་ངའི་རྨི་ལམ་དུ་ནུབ་ཕྱོགས་ཨོ་རྒྱན་ནས་ཡིན་ཟེར་བའི་བུད་མེད་གཉིས་ཀྱིས་ཤེལ་གྱི་མཆོད་རྟེན་ཕྱི་དྲི་མས་ཅུང་ཟད་གོས་པ་ཞིག་ཁྱེར་བྱུང་སྟེ། ཡབ་ལ་བླ་མ་ནཱ་རོ་པའི་བཀའ་ལུང་ཡིན་པས་མཆོད་རྟེན་འདི་ལ་རབ་གནས་གྱིས་ལ་རིའི་རྩེར་ཤོག་ཟེར་བ་ལ། ཡབ་ཀྱི་ཞལ་ནས་ཀྱང་མཆོད་རྟེན་འདིའི་རབ་གནས་པཎ་ཆེན་ནཱ་རོས་གྲུབ་གྲུབ་པ་ཞིག་ཡིན་ནའང་། བླ་མའི་བཀའ་སྒྲུབ་དགོས་གསུངས་ནས་མཆོད་རྟེན་བུམ་ཆུས་ཁྲུས་པ་སོགས། རབ་གནས་ཀྱི་ཆོ་ག་རྒྱས་པར་མཛད་དེ་རི་རྩེར་བཞག་པས་མཆོད་རྟེན་དེ་ལས་ཉི་ཟླ་ལྟ་བུའི་འོད་ཆེན་པོ་དང་མཆོད་རྟེན་དེ་འདྲ་མང་པོ་འཕྲོས་ཏེ་རི་རྩེ་ཀུན་གང་བའི་དཀོན་གཉེར་བུད་མེད་དེ་གཉིས་ཀྱིས་བྱེད་ཅིང་འདུག་པ་ཞིག་རྨིས། ཅི་ཡིན་ནམ་ཞུས་པས། རྨི་ལམ་གྱི་དོན་མཐུན་པར་འདུག་དགོངས་ཏེ་ཐུགས་ཤིན་ཏུ་དགྱེས་པ་ཞིག་བྱུང་རུང་རྨི་ལམ་ལ་འབྱུང་ས་མེད་པས་ཅི་ཡིན་མི་ཤེས། ང་ལམ་མ་ཀིར་ཁྲི་སློག་ཏུ་འགྲོ་བའི་ཆས་ཀྱིས་གསུངས། ལས་མི་འདི་ཙམ་ཅིག་ཤེས་ནས་ཁྱོད་བླ་མ་ཆེན་པོ་ཞིག་ལས་ལ་བྱོན་ན། ངེད་རྣམས་ལ་སྐུ་འགྱིང་ཆེ་བ་ཞིག་འོང་བས་བཞུགས་པར་ཞུ་ཞེས་ཞུ་བ་ཕུལ་རུང་མ་གསན་པར། བླ་མ་རང་བྱོན་ནས་ང་ལ་ཆང་མང་པོ་ཁྱེར་ཤོག་གསུངས། བུམ་པ་གང་ཁྱེར་ཕྱིན་པས་འདི་ང་རང་འཐུང་བ་ཡིན། ད་མགྲོན་ཆུང་ཁྱེར་ཤོག་གསུངས། ཡང་བུམ་པ་གང་ཁྱེར་ཕྱིན་པས་དེ་ས་ལ་བཀང་དབུ་ཞྭ་བཀབ་སྟེ་ཁྲི་སློག་པའི་ངང་ནས་སོ་རང་མཛད་པ་དང་ཕུད་བཞེས་རང་བཞུགས་པར་འདུག། ངས་ཀྱང་ལྷོ་བྲག་གི་མདའ་ནས་མི་འཕྲད་ཚད་ལ་སྐྱེས་མཆོག་མར་པ་ལོ་ཙཱ་གང་ན་བཞུགས་ཞེས་འདྲི་ཞིང་ཕྱིན་པས་རྒྱུས་ཟེར་བ་གཅིག་ཀྱང་མ་བྱུང་བ་ལ། གྲོ་བོ་ལུང་མཐོང་བའི་ལ་ཁར་སླེབས་པའི་ཚེ་མི་ཞིག་བྱུང་བ་ལ་སྔར་ལྟར་དྲིས་པས། མར་པ་ཟེར་བ་ནི་ཡོད། སྐྱེས་མཆོག་མར་པ་ལོ་ཙཱ་ཟེར་བ་ནི་མེད་ཟེར། འོ་ན་གྲོ་བོ་ལུང་གང་ན་ཡོད་ཞུས་པས། གྲོ་བོ་ལུང་ཕ་གི་ཡིན་ཟེར་བསྟན་ཞིང་། ཕ་གི་ན་སུ་བཞུགས་ཞུས་པས་མར་པ་ཟེར་བ་དེ་ཀ་ཡོད་ཟེར། དེ་ལ་གཞན་མཚན་མེད་དམ་ཞུས་པས་ལ་ལས་བླ་མ་མར་པའང་ཟེར་ཀྱང་འདུག་ཟེར། བླ་མའི་གདན་ས་ཡིན་པར་ཐག་ཆོད་དེ། ལ་ཁ་འདི་ལ་ཅི་ཟེར་ཞུས་པས་འདི་ལ་ཆོས་ལ་སྒང་ཟེར་ཟེར། ཆོས་ལ་སྒང་ནས་བླ་མའི་གདན་ས་མཐོང་བ་རྟེན་འབྲེལ་ཤིན་ཏུ་ལེགས་སྙམ་དགའ་བ་ཞིག་བྱུང་། དེ་ནས་ཀྱང་ཡར་འབྲི་ཞིང་དབང་བའི་ཕྱུགས་རྫི་མང་པོ་ཞིག་འདུག། དེ་རྣམས་ལ་དྲིས་པས་རྒན་པ་རྣམས་ན་རེ་རྒྱུས་མེད་ཟེར་བ་ལ། དེ་རྣམས་ཀྱི་ནང་ནས་བྱིས་པ་ཡིད་དུ་འོང་བ་བཞིན་དང་རྒྱུན་བཟང་བ། སྨྲ་ལྕེ་བདེ་བ་སྣུམ་གྱི་རིལ་བ་ཞིག་གི་བ་ཅིག་ན་རེ། ངེད་ཀྱི་ཕ་ཇོ་ལ་ཟེར་བ་ཡིན་ནམ། དེ་ཡིན་ན། ངེད་ཀྱི་ཕ་ཇོ་ནི་ངེད་རང་གི་ནོར་གང་ཡོད་ཀྱིས་གསེར་ཉོས་ནས་རྒྱ་གར་ལ་ཁྱེར་འགྲོ། ཚུར་ཆོས་མ་ལ་པོ་ཏི་ཁྲ་རིང་བ་མང་པོ་ཁྱེར་ནས་སླེབས་འོང་བ་ཞིག་ཡོད། སྔར་ལས་རྒྱུ་ནས་མི་ཤེས་པས་དེ་རིང་ཕ་ཇོ་ཁྲི་སློག་གིན་ཡོད་ཟེར་བ་ལ། རིག་པས་བརྟགས་ན་འདྲ་མོ་ཡིན་ཏེ་ཁོང་ལོ་ཙཱ་བ་ཆེན་པོ་ཞིག་ཁྲི་སློག་གིན་རང་མེད་དམ་སྙམ་ནས་འོང་བས། ལམ་ཀ་ཞིག་ན་བན་དེ་སྐུ་ཆེ་ལ་སྐུ་ཤ་འབྱོར་བ་སྤྱན་ཡངས་ལ་ཟུར་ཆེ་བ་ཅིག་ཁྲི་སློག་ཅིང་འདུག་པ་ལ། མཐོང་མ་ཐག་ཏུ་སྨྲར་མེད་པའི་དགའ་བདེ་བསམ་གྱིས་མི་ཁྱབ་པའི་ངང་ནས་ཚེ་འདིའི་སྣང་བ་ཏུར་ཏུར་པོ་དེ་འགགས་ནས་དར་ཅིག་ལུས་འདུག། དེ་ནས་ངའི་དྲུང་པ་ལགས་ཡུལ་འདི་ན་དཔལ་ནཱ་རོ་པའི་དངོས་སློབ་སྒྲ་བསྒྱུར་མར་པ་ལོ་ཙཱ་ཞེས་བྱ་བ་བཞུགས་ཟེར་བ་དེ་གང་ན་བཞུགས་ཞུས་པས། བན་དེ་དེས་ངའི་མགོ་མཇུག་མེད་པ་ལ་ཡུན་རིང་བ་ཞིག་བལྟས་ཏེ། ཁྱོད་གང་ནས་ཡིན་ཅི་བྱེད་གསུངས་པས། བདག་གཙང་ལ་སྟོད་ཀྱི་མི་སྡུག་པོ་ཆེ་ཞིག་ལགས་ཏེ་ཁོང་སྙན་པ་ཤིན་ཏུ་ཆེ་བར་གདའ་བས་དམ་པའི་ཆོས་ཤིག་ཞུ་རུ་འོང་བ་ལགས་ཞུས་པས། འོ་ན་ངས་མར་པ་དང་སྤྲད་ཀྱིས་ཁྱོད་ངའི་ཁྲི་འདི་སློགས་ཤིག་གསུངས། དབུ་ཞྭའི་འོག་ནས་མཆོང་ས་ལ་རྐང་བ་བཏོན་ཏེ་ནང་བྱུང་བས་ཕན་ལ་ཞུམ་པ་ཞིག་བྱུང་། ཁྲི་འདི་རེམ་ལ་སློགས་ཤིག་ཟེར་བན་དེ་དེ་ལོག་སོང་བ་དང་། མཆོང་ལྷག་མ་ལུས་པར་བཏང་སྟེ་ཁྲི་རེམ་ནས་སློག། དར་ཅིག་ནས་ཕྱུགས་རྫིའི་གསེབ་ནས་ཆ་སྟོན་པའི་བུ་ཆུང་དེ་འབོད་དུ་བྱུང་སྟེ། བླ་མའི་ཞལ་ལྟ་ལ་ནང་དུ་ཤོག་གསུང་གིན་འདུག་ཟེར་བས་དགའ་སྟེ། ཁོང་གིས་ངའི་མཇལ་སྣེ་གོ་ཆོད་འདུག་པས་ངས་ཀྱང་ཁོང་གི་ཁྲི་སློག་འཕྲོ་འདི་གོ་ཆོད་ཅིག་བྱེད་ཞེས་ལྷག་ཅུང་ཟད་ཅིག་འདུག་པ་དེ་སློག། བྱུང་སྟེ་ང་བླ་མ་དང་མཇལ་བའི་མཐུན་རྐྱེན་བྱས་པས་བྱུང་གི་མིང་ལའང་མཐུན་རྐྱེན་དུ་ཆགས་ཏེ། ཡར་བྱུང་གི་མཐའ་དགུན་སྤྱིར་ལ་ལམ་དབང་བ་ཞིག་ཡོད་དོ། དེ་ནས་ང་བུ་ཆུང་དེ་དང་བསྡེབས་ཏེ་ནང་དུ་ཕྱིན་པས། སྔ་ནས་ཀྱི་བན་དེ་དེའི་གདན་གྱི་སྟེང་ན་འབོལ་ཉིས་བརྩེགས་གྲིམ་ཙེ་དང་སུམ་བརྩེགས་སྙེ་འབུར་དང་བཅས་པའི་སྟེང་ན། སྣུམ་ཤེས་ཅིག་བྱས་པ་ལ་སྨིན་ཁྲག་དང་སྣའི་ཞལ་ཤོག་གི་ཤོང་། སྨ་ར་དང་ཨག་ཚོམ་རྣམས་ཞི་བ་མ་བྱུང་བར་ས་ཁ་ལེ་བ་ཅིག་བྱས་ནས་ལྟོ་ཚུར་ལྷུག་གེ་འདུག་པ་ལ། འདི་ནི་སྔར་གྱི་དེ་ཀ་ཡིན་པར་འདུག། བླ་མ་གང་ན་བཞུགས་པ་ན་སྙམ་བལྟས་པས། བླ་མའི་ཞལ་ནས་ངོ་མི་ཤེས་པ་བདེན་འོང་། མར་པ་ང་རང་ཡིན་ཕྱག་འཚོལ་ཅིག་གསུངས། དེར་ཕྱག་བཙལ་ཞབས་ཞུ་བར་གནང་སྟེ། བླ་མ་རིན་པོ་ཆེ། བདག་ཉི་མ་ལ་སྟོད་ནས་ཀྱི་མི་སྡིག་པོ་ཆེ་ཞིག་ལགས་པས། ལུས་ངག་ཡིད་གསུམ་ཡང་འབུལ། ལྟོ་གོས་ཆོས་གསུམ་ཡང་བླ་མ་ལ་ཞུ། ཚེ་འདིར་སངས་རྒྱ་བ་ཞིག་ཐུགས་རྗེས་འཛིན་པར་ཞུ་ཞུས་པས། བླ་མའི་ཞལ་ནས་སྡིག་པོ་ཆེ་ཡིན་པས་ཡུལ་ང་ལ་མི་འགྲོ། ངའི་ཆེད་དུ་སྡིག་པ་གསོག་ཏུ་གཏོང་བ་ནི་མིན། ཁྱོད་ཀྱིས་སྡིག་པ་ཅི་བྱས་པ་གསུངས། རྒྱུ་མཚན་རྣམས་རྒྱས་པར་ཞུས་པས་འདུག། གང་ལྟར་ནའང་ལུས་ངག་ཡིད་གསུམ་འབུལ་བ་དེ་བཟུང་། ལྟོ་གོས་ཆོས་གསུམ་ཀུན་མི་དབང་། ཡང་ན་ལྟོ་གོས་སྟེར་ཆོས་གཞན་ནས་འཚོལ། ཡང་ན་ཆོས་སྟེར་ལྟོ་གོས་གཞན་ནས་འཚོལ། དེ་གཉིས་འདོམས། ངས་ཆོས་སྟེར་བ་འདམས་ན་ཚེ་འདིར་སངས་རྒྱ་མི་རྒྱ་ཁྱོད་རང་གི་སྙིང་རུས་ལ་རག་ལས་གསུངས། འོ་ན་བླ་མའི་དྲུང་དུ་ཆོས་ལ་གཏད་དབང་བ་ལགས་པས་ལྟོ་གོས་གཞན་ནས་འཚོལ་བར་ཞུ་ཞུས་ནས། དཔེ་ཆ་གཅིག་ཡོད་པ་དེ་མཆོད་ཁང་དུ་བསྐྱལ་བས། ཁྱོད་ཀྱི་དཔེ་སྒོག་དེ་ཕྱིར་ཐོན། ངའི་རྟེན་མཆོག་རྣམས་ལ་འཁྱམ་པ་འོང་གསུངས། ངའི་དཔེ་ཆའི་ཁྲོད་དུ་མཐའི་དཔེ་ཆ་ཡོད་པས་ལེན་སྙམ་པ་བྱུང་། ང་རང་འདུག་སར་ཚགས་བྱས་ནས་ཕྱག་ཕྱིས་དེར་བསྡད་དེ་ཡུམ་གྱིས་ཟ་མ་སྐྱིད་པོ་བྱིན་གསུངས། བླ་མ་དང་ཞལ་མཇལ་བའི་མཛད་པ་དེ་མཆོག་གི་མཛད་པ་དང་པོའོ། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་མི་ལ་རས་པའི་རྣམ་ཐར། མཆོག་གྱུར་ཞི་བ་མྱ་ངན་ལས་འདས་པའི་མཛད་པ། གཉིས་པ་སྡིག་སྒྲིབ་མ་ལུས་སྦྱོང་བ། དེར་ལྷོ་བྲག་གི་ལུང་བ་ཕུ་མདའ་ཀུན་ལ་བསོད་སྙོམས་བྱས་པས་ལྷོ་བྲག་བྲེ་བོ་ཆེའི་ནེའུ་མཁར་21རྙེད་པ་ནས། སྤྱི་བཞི་ལ་ཟངས་རི་བཞི་མ་ཕྱི་ནང་གཉིས་ཀ་ལ་བྲག་དང་གཡའ་སོགས་སྐྱོན་གྱིས་མ་གོས་པ་གཅིག་ཉོས། མཁར་གཅིག་ཤ་ཆུང་དུ་བསྒྱུར། མཁར་དྲུག་རྗེ་ཆེ་བ་ཞིག་ཏུ་བླུགས། དེའི་ཁར་ཟངས་དེ་སྦྲགས་ཏེ་ཁྱེར་འོང་བས་བླ་མའི་གཟིམ་ཁང་དུ་སླེབས་པ་དང་། མཐོང་ཆེ་ནས་ལོངས་སྤྱོད་དུ་ཕོག་པའི་གཟིམ་ཁང་མེར་བ་ཞིག་བྱུང་། དེར་བླ་མ་བཞུགས་པ་མཛད་ཅིང་འདུག་པ་འཕྲོ་ལ་བྱུང་ནས་བན་ཆུང་ཆེ་པོ་ཆེ་ཞིག་འདུག་སྟེ། ཁྱོད་ངེད་རྣམས་ཀྱང་ལྟོ་འོག་ཏུ་ལག་མཐིལ་གསོད་སྙམ་པ་ཡིན་ནམ། ནན་ཏན་མ་འཚམས་པས་ནེའུ་དོ་ཕྱིར་ཐོན་གསུངས་ཞབས་ཀྱིས་ཕུར་བས་རེ་ཞིག་ཕྱིར་འདོན་དགོས་བྱུང་བ་ལ། བླ་མ་ཐུགས་གཏུམ་པོ་རང་ཞིག་དབང་རིགས་སུ་འདུག་པས་སྐུ་དྲུང་དུ་དེ་ལུགས་ཀྱི་ཞབས་ཏོག་དང་སྤྱོད་ལམ་བྱེད་དགོས་སྙམ་པ་མ་གཏོགས་ལོག་ལྟ་མ་སྐྱེས། དེ་ནས་ཟངས་དེ་སྟོང་བར་ཀ་ཕྱག་རྟེན་དུ་ཕུལ། ཕྱག་འཚལ་བས་ཟངས་ཕྱག་ཏུ་བཞེས་པའི་ངང་ལ་ཡུག་གཅིག་སྤྱན་ཟུམ་མེར་དགོངས་པ་ལ་བཞུགས་པའི་མཐར། སྤྱན་ཆབ་ཉེར་མཛད་དེ་རྟེན་འབྲེལ་བཟང་། པཎ་ཆེན་ནཱ་རོ་ལ་འབུལ་ལོ་གསུངས་ཕྱག་ཏུ་ཡེར་བ་ཞིག་མཛད་ནས། ཟངས་དེའི་རླུང་རྣམས་འཁྲོལ་བ་དང་དབྱུག་པས་བརྡུངས་ཏེ་སྐད་ཅི་ཐོན་མཛད་ནས་མཆོད་ཁང་དུ་བསྣམས་ཏེ་མར་མེའི་མར་ཁུས་གང་བཞག་པར་གདའ། དེའི་ཚེ་ང་ཡིད་སྐྱོ་ཞིང་ཆོས་ཀྱི་འདོད་པས་གདུངས་ཏེ་ཡང་ཡང་ཆོས་དང་གདམས་ངག་གནང་བར་ཞུ་ཞུས་པས། བླ་མའི་ཞལ་ནས་ང་ལ་དབུས་གཙང་ནས་སློབ་མ་དད་པ་ཅན་མང་རབ་འོང་གིན་ཡོད་པ། ཡར་འབྲོག་སྟག་ལུང་པ་དང་ལུང་བའི་མིས་གདུངས་ནས་རྒྱགས་ཕྱེ་དང་འབུལ་བ་མགོ་ཐོན་དུ་ཡེ་མ་བཅུག། དེ་གཉིས་སུ་སེར་བ་རེ་ཕོབ་ཤོག། དེ་ཡང་ཆོས་བཀའ་ཡིན་ཞིང་གདམས་ངག་ཀྱང་སྟེར་གསུང་བ་ལ། དེ་གཉིས་སུ་སེར་བ་ཆེན་པོ་ཕབ་གདམས་ངག་ཞུས་པས། ཁྱོད་ཀྱིས་སེར་བ་རྡོག་པོ་གསུམ་ཕབ་པ་ལ་ངས་རྒྱ་གར་ནས་དཀའ་བ་སྤྱད་པའི་ཆོས་ཨེ་འོང་ངམ། ཅིས་ཀྱང་ཆོས་དགོས་ན་ལྷོ་བྲག་ལ་ཁ་བ་འདི་བས་ངའི་གཉེར་ལོ་རུ་ནས་འོང་བའི་བུ་སློབ་རྣམས་གདུང་། ང་ལ་ཡང་ཉེས་པ་ཆེན་པོ་རང་བྱས་པས། ཁྱོད་ལ་མཐུ་ཆེན་པོ་ཡོད་ཟེར་བ། ཁྱོད་རང་ལ་ཁ་བ་འདི་རྣམས་ལ་མཐུ་ཐོངས། མཐུའི་རྟགས་ཐོན་ན་པཎ་ཆེན་ནཱ་རོའི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་གདམས་ངག་ཡོད་པས་སྟེར་གསུངས། དེ་ནས་མཐུ་གཏོང་བའི་ལ་ཁ་བ་རྣམས་ནང་རྫོང་བྱུང་། ཐུགས་སྨྱུང་བའི་མི་མང་པོ་གྲུ་ཁར་ཤི་བ་གཟིགས་ནས་ཁྱོད་ལ་མཐུ་ཆེན་པོ་ཡོད་ཟེར་བ་བདེན་པར་འདུག་གསུངས་ནས་ང་ལ་མིང་མཐུ་ཆེན་དུ་བཏགས། ད་སངས་རྒྱ་བའི་གདམས་ངག་གནང་བར་ཞུ་ཞུས་པས། ཧེ་ཧེ། ཁྱོད་ཀྱི་སྡིག་པ་བསགས་པ་ངན་པར་ངས་ལུས་སྲོག་ལ་མ་ལྟོས་པར་རྒྱ་གར་ལ་ཕྱིན། ནོར་ལ་མ་ལྟོས་པར་གསེར་ཕངས་མེད་དུ་ཕུལ་ནས་ཞུས་པའི་གདམས་ངག་མཁའ་འགྲོའི་ཁ་ལུང་ཐོ་ལེ་བ་འདི་ཚོ་དགོས་ཟེར་བ་ད་ཀུ་རེ་ཡིན་རུང་ཅུང་དྲག་པའི་དགོད་བྲོ། ང་མིན་གཞན་ཞིག་ཡིན་ན་གསོད་དུ་འོང་། ད་ཁྱོད་རང་ཡར་འབྲོག་པ་རྣམས་ཀྱི་ལོ་ཆེན་ཆུག། ལ་ཁ་བ་རྣམས་ཀྱི་མི་ཀུན་སོས་ཤོག་ཅིག། དེ་བྱུང་ན་གདམས་ངག་སྟེར། དེ་མིན་ངའི་ཕྱོགས་ལ་མ་འཁོར་གསུངས་ཕྱག་འབེབས་གནང་བ་ཙམ་གྱི་བཀའ་བཀྱོན་མཛད། དེ་ནས་ཡིད་ཆེས་དྲག་མང་པོ་ངུས་པས་ཡུམ་གྱིས་སེམས་གསོ་མཛད། ནངས་པར་བླ་མ་རང་ཕེབས་ནས་མདང་ངས་ཁྱོད་ལ་མང་པོ་རང་འཐམས་འདུག། མ་དགའ་བ་མ་ཤེས། ག་ལེ་བྱས་ནས་གདམས་ངག་སྟེར་བའི་ངང་མ་ཐོངས། ཁྱོད་ལས་རན་པོ་རང་ཞིག་འདུག་པས་ད་དར་མ་མདོ་སྡེ་འབོག་པའི་མཁར་ཞིག་བརྩིགས་རོགས་གྱིས། དེ་ཚར་ནས་གདམས་ངག་ཀྱང་སྟེར་ལ་ལྟོ་གོས་ཀྱང་ང་རང་གིས་སྦྱོར་གསུངས།